ཚང་མ་ལ་བཀྲ་ཤིས་བདེ་ལེགས། सबको बड़ा बड़ा नमस्ते, आप सब खैरियत होगा, मस्त होगा। བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྐུ་གཟུགས་གསལ་ཐང་ཡོད་ཤག་རེད། ཁ་སང་ངེད་ཀྱི་ཅེ་ནལ་ལ་སབ་སི་ཀ་རའི་བར་གསར་པ་ཞེ་པོ་སླེབས་ཤག Thank you so much. ཐུགས་རྗེ་ཆེ། བཀའ་དྲིན་ཆེ། ཡིན་ནའི་ཡང་ཅེ་ནལ་ལ་ཨ་ནི་གསར་པ་ཡིན་ན་སབ་སི་ཀ་རའིབ་གནང་རོགས་གནང་། अगर मेरे चैनल पे आप सब नया है तो प्लीज सब्सक्राइब कीजिए। फिर अपना आज का दिन तो कार्य ये है, འདི་རེད། ཛ་ཏི་རེད་བ། इसका नाम है, हिंदी में तो नहीं जानता हूँ, है ना, हमारा में जो जाति बोलते हैं, वो कूटने के लिए टाइम है ར། འོ་འདི་དུས་ཚོད་ཉིན་མོ་རེད། ཡིན་ནའི་ད་ད་རེས་ང་ཇ་ལེན་ག་འགྲོ་ཡ་ཡིན་ར། ཇ་འདི་ལེན་ས་མ་རེད། ཞལ་འདོན་ཚོགས་དགོས་རེད། ད་ལྟ་སྒྲོལ་མ་བསག་དགོས་རེད། མ་ཎི་ཚ་འདི་རེད་བསག་དགོས་རེད་ར། འདི་དེ་ཀེམ་གི་ད་ང་ཚོ་གཞིས་ཆགས་གསར་པ་ཀེམ་14་རེད་བརྗོད་ར། ད་འོ་འདི་གི་ཚང་མ་གི་ཨ་ནི་ཚང་མ་ད་བརྒྱ་དཔོན་གི་ད་དེ་ལ་འོ་འདི་རོ་ཇི་ས་ཡ་འགྲོ་བརྗོད་སྔོན་མ་ནི་ར། འོ་འདི་བསག་དགོས་རེད། ངས་སྟོན་གི་སྟོན་གི་བྱེད་དགོས་ནང་ལོགས་ལ་ར། Okay, see you. ང་ཧུ་དི་རེད་ར། ང་ཚོས་ཧུ་དི་དེ་མར་འགྲོ་ར་བཀྲུ་ཡས་ཡིན་ར། མི་སྒེར་ལ་དེ་ཡིག་རྩིས་རོ་ཡོད་ར། ཆུ་ཤུགས་ཆེ་རེད། ཧོ་ལ། གཞིས་ཆགས་ལ་མ་ཎི་ཚོགས་པ་ར། དེ་ཡང་ཐམས་ཅད་ཀྱི་སྤྱི་བོར་ཨོཾ་དཀར་པོ་སྦྱིན་པར་ཨཱཿ་ཧཱུྃ་སྔོན་པོ་ཐུགས་རྩ་བའི་དོན་དུ་སྟེ། སྐུ་གསུམ་གྲུབ་པའི་རང་བཞིན་གྱི་གནས་ནས་མགོན་པོ། དང་པོ་ཡི་ཆར་པ་བརྒྱབ་ར། ད་རེས་ཡི་ཆར་པ་རྒྱག་འདུག་ཉོ་བ་ལ་ཆར་པ་ད་རྫོགས་ཡ་མི་འདུག་རོ་ཞིག་འདུག་ཇ་ལེན་ད་ཁོང་ཚང་མ་ལ་ཇ་བླུགས། ང་ཚོ་ཇ་བཏུང་བསྡད་ཡ། ད་མི་ནས་མ་ཞལ་འདོན་ཚོགས་དགོས་རེད། ད་རེས་མཆོད་མེ་མང་པོ་སྤར་ཡོད་རེད་ར། ད་ང་ཚོ་ཀེམ་འགྲོ་རེས་འགྲོ་བྱོས་རེད། ད་ང་ཚོ་ད་གཞིས་ཆགས་ནང་ལ་བ། ད་ང་ཚོ་གཞིས་ཆགས་མིན་པ་འདི་ཚོ་ད་ཧ་གོ་མ་ར། འོ་འདི་འགྲོ་ཞིག་རེད་ར། ཨ་ནི་འོ་འདི་གི་ད་ང་ཚོ་ད་རེས་ཀེམ་10་པ་འགྲོ་རེས་རེད་དོ། འོ་འདི་རུ་ཞིག་ད་ཀེམ་ཚང་མ་འགྲོ་རེས། ང་ཚོའི་འགྲོ་རེས་ཁེ་ཚར། ང་ཚོའི་ཀེམ་པའི་འགྲོ་རེས་ཁེ་ཚར་ར། འོ་འདི་བྱས་ད་འོ་འདི་རུ་ཞིག་རེད་ཤག་ཡ། ཨ་ནི་མི་ནས་མ་ཡོང་ར་ཁ་ཤས་ཤིག་ཏོ་ཡོད་ར་ཆོག་རེད། ཞུ་གི་ཁ་ལ་གོ་རེད། ད་ཤ་ཤི་ར་ད་ཤ་ཤི་ཡང་ཡག་པོ་མ་རེད། མ་རེད། ད་འོ་འདི་རུ་བྱས་ཨ་ནི་ཤུལ་སྟོན་གི་སྟོན་གི་བྱེད་དགོས། ད་ང་རང་ཉིད་ཡང་སྡུག་བསྔལ་རེད། རང་འཇགས་སྡུག་ད་ད་རེས་ལཱསི་རེད། ད་སང་ཉིན་སྡུག་མ་རེད། ད་རེས་ལཱསི་རྫོགས་བཏང་ངེས་འདི། སྡུག་བསྔལ་འདི་ར་ད་རེས་རྫོགས་བཏང་། སང་ཉིན་ཁོ་རང་ངའི་རོགས་པ་གཅིག་པོ་སྡུག་འདི་ཁོ་རང་གཅིག་པོ་མ་རེད། ང་སྡུག་མེད། ད་སང་ཉིན་ང་ཡང་མི་ཤིན་འགྲོ་ཀོ་རེ་འགྲོ་དང་འོ་འདི་ལས་ཀ་ཅོག་སྤྲད་སྲིད་པ་རེད་ར། འོ་འདི་རུ་བྱས། ད་ནི་ཤུལ་སྟོན་གི་སྟོན་གི་ཆར་པ་རླུང་པོ་ཡོད་རྒྱུ་དེ་ནས་རླུང་པོ་རྒྱག་ར། ཆར་པ་ལི་དེ་དང་ངས་ཅི་གེས་ཀི་ཨོ་པན་ཡོད་ར། ཨོ་ནི་མ་ཚུ་ཆར་པ་ལི་ར་དེ་ལ་ཆུ། འོ་འདི་ཏིས་ཉོག་པོ་གཞན་དག་ད་འགྲིག་ཤག་ཨོ་ཁེ་ཨ་ནི་ཚང་མ་ལ་ཤུལ་ཐུག་ང་ཕ་ཡུལ་ནས་སླེབས་པ། ང་ལ་འབྲས་བོ་རའི་གང་ཁྱེར་ལེན། འབྲས་ཀི་ལོ། འབྲས་ཀི་ལོ་དོ་ཅིག་ཁྱེར་ལེན་ཡིན། མོ་ཐུག་ག་ལ། ད་ད། འབྲས་ཀི་ལོ་དོ་མར་ད་འབྲས་ཀི་ལོ་13། འབྲས་ཀི་ལོ་13། ད་ད་ནོ་ནོ་དགུ་དེ། ད་འོ་ད་མོ་གི་ཕྲུ་གུ་ཚང་མ་དགུ་དེ། ཁྱི་དེ་རེད། ད་ག་རོ་ད་ག་ཀི་ལོ་30། ཀི་ལོ་30་བཟོས་ཀྱི་རེད་ཕལ་ཆེར། ད་རེ་ཤན། ད་འདི་ཁྱི་ལ་སྟེར། ད་ང་རང་གཉིས་དགོང་དག་འདི་ད་འོ་འདི་རུ་བྱས། ད་ཉིན་མོ་ཁ་ལག་ཟ། འགྲོ་ཡིན་པ་ལས་འགྲོ་དགོས་ར། ཡ་ཡ། ཁ་ལག་ད་རེས་ཨ་ལུ་པད་ཚལ་ཤ་འབྲས་རེད། ང་ཚོ་ཉིན་གུང་ཁ་ལག་ངའི་སྐྱེ་དམན་གྱི་ཞིམ་པོ་ འབྲས་ཨ་ལུ་ཤ་པད་ཚལ། འདི་སྐྱེ་དམན་མོ་རང་གིས་ཞིམ་པོ་བཟོས་ཤག་ད་རེས་མོ་རང་རེད་མ་བྱན་ལགས། སྐུ་མཁྱེན་ད་ང་ཡིན་པ་ར་ད། ཨ་ནི་ཚེ། ཉིན་གུང་ཞལ་ལག་མཉེས་པོ་གནང་གོ། ཁྱེད་ཚོ་འདི་ལ་མའིན་མ་བྱེད་ཨ་ལོ། ང་ཚ་བ་ཚ་སོ་ར་འདི་གི་འདི་གོན་ད་ལོ། མའིན་མ་བྱེད་ཨ། ཀུ་ཆུ་ཀུ་ཆུ་མ་ཤི་ཁྱེད་མི་འདི་གོན་ཆོག་ར། ཁ་ལག་ཅིག་ཟ་ཞིམ་པོ་འདི་ཞིག་ད་ཏེས་སྐྱེ་ས། ཁ་ལག་ཏུ་ཉག་པ་རེད། ངའི་མགོ་དང་གདོང་པ་ལ་ཁྱེད་ཚོ་མའིན་མ་བྱེད་ཨ་ལོ། ཀུ་ཆུ་ཀུ་ཆུ། འདི་བདེ་པོ་མི་འདུག་རང་ཉག་བསྟན་པ་འདི་རང་ཁ་ལག་བཟོས་རང་ཆེན་པ་འདི། ཅིག་ད་དེ། ང་ཚོ་དཔེ་ས་བ་ར། ད་རེད་རེད་ད་ནང་ལོ་ཡ་རེད། ར། སྤང་ལེབ་མང་པོ། ར། རེད་ར། འདི་བྱས། དཔེ་དེ་བསྡམས་ཚར་རེད། ད་སང་ཉིན་གནངས་ཉིན་བྱི་རིལ་བཟོས་ནས་ཚར་རེད། ར་འདི་སྤྲོ་གི་རེད་ཡ་ཡ། ཚང་མ་ལ་ནི་ནང་ལོ་འགྲོ་ཡ་རེད་ད། ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་གོ་ཞུ་ལ་རྗེས་ཡོང་རྗེས་བར་རྗེས་ཏི་པོ་བོད་རྒྱལ་ལོ།